ལྷ་ས་བསམ་ནི་མ་ཡོང་། ཕོ་བྲང་བསམ་ནི་ཡོང་ཡོད། ཕོ་བྲང་པོ་ཏཱ་ལ་ཡོད། ཁ་ཆུར་ཀུ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། Welcome back to my daily vlog. ཚང་མ་ལ་བདེ་པོ་ཡིན་གྱི་རེད། ཨ་ནི་ད་དེ་རིང་ང་དེ་ང་དེ་རིང་སྨན་ཁང་འགྲོ་ག་འགྲོ་བསམ་སོང་ཡ། ང་རང་སྨན་ཁང་ཞིག་འགྲོ་ག་འགྲོ་བསམ་སོང་། ག་ལ་ན་དེ་དེ་རིང་ཁ་སང་ཉི་མ་ཁ་ཤས་ཤིག་ཆགས་སོང་ཡ། འདི་བ་དེ་ནས་དུ་ཡ་ཅེས་ཀྱི་བ་དེ་ག་རང་ལ་རིབས་འགྲོ་ཨེ་འདྲའི་འགྲོ་བྱོས་ཡ། འདི་པ་རུ་དེ་ལ་ཡ་དེ་ཞིག་ནེམ་རོ་ན་ངན་འགྲོ་ཅིག་རྡོག་རྡོག་འགྲོ་ཆ་སྐྱོ་འགྲོ་ཅིག་འདུག་ཡ། འོ་དེ་ཞིག་དེ་ད་དེ་རིང་སྟོན་ཁ་འགྲོ་བསམ་སོང་། ཁ་སང་གཟའ་ཉི་མ་ར། གཟའ་སྤེན་པ་ཉི་མ་ཆུ་ཊི་འདུག་ད་དེ་རིང་སྟོན་ཁ་འགྲོ་བསམ་སོང་། དེ་ནེམ་ར་ཅིག་འདུག nothing thing བྱེད་དུ་ཡ། So I don't know ག་རེ་མི་ཧང་མ་སོ་འོ་སི་ང་དེ་རིང་སྟོན་ཁ་འགྲོ་བསམ་སོང་། ཕོ་བ་ལ་ནས་ན་ཕོ་བ་བ་ཟེར་དེ་རོ། དེ་གང་གང་རིབས་ཀྱི་བ་དེ་ག་རང་ལ་ཅིག་འདུག་རོ། ད་ཁྱོད་ཚོ་ཧ་གོ་ཡོད་ན་ལ་རུ་ཆི་ག་ར་ཞིག་ནས་རོ། ང་ད་ལྟ་སྨན་ཁང་འགྲོ་ཡ་ཡིན། ད་ཕྱུ་པ་གོན་འགྲོ་ཡོད། ད་ཁོང་ཚོ་སུ་དེ་དཀའ་ལས་ད་འདུག་ད་ཕྱུ་པ་ལ་གོན་ཡོད། ད་ག་བ་སུ་འགྲོ་འདུག་ཡིན་ནའི་ཁ་ཡ་མར་ཧབ་ཏ་གཅིག་ལ་སོ་ཧབ་ཏ་གཅིག་དེ་ཀམ་པི་ལིཊ་བྱེད་ཀྱི་རེད་ངས། གར་ཕྱིན་ན་མ་ཕྱིན་ན་ལོ། ད་ང་སྨན་ཁང་ཞིག་འགྲོ་དགོས། དེ་ནས་ག་ལ་ཡི་འདུག་འགྲོ་འགྲོ་གི་ག་ལ་ཡི་འདུག་ནི་ཁྱོད་ཚོ་ལ་གི་ལ་ཡི་ཆུ་གོ། ཤོ། ཏོ་ཏོ། དེ་ཤོ། ཏོ་ཏོ་ཁྱོད་ཚོ། ཁོ་ངའི་རྒྱབ་སླེབས་བསྡད་སོང་། ཨ་ཁྱོ། ཁོ་ང་བསྡད་བཅུག་མ། ང་བ་སྨན་ཁང་འགྲོ་དུས་ཁོ་ངའི་རྒྱབ་ལ་སླེབས་བསྡད་དོ། ཁྱི་སུམ་འགྲོ་བྱས། ངའི་སྦག་སྦག་བཏང་ཡག་བཏང་ཡག་འགྲོ་ར་ཁོ་ངའི་རྒྱབ་སླེབས་བསྡད་དེ། ཧེ་ཇོ། ཕ་ཡ། ངས། ད་ངས། ཁ་ཆུར་ཀུ། ཡ་ཡ། ཕ་ཡ། ཀེ་ཁ་ཆུར་ཀུ། ཕ་ཡ། ཐུ་ཆུ་ཆུ་ཆུ། ཤ་རྣམ་པ་འདི་སྨྱོན་པ་རེད། ཁ་ཆུ། ཕ་ཡ། ད་ངས། ཆུ། ངས། ཁ་ཆུར་དེ། ཁ་ཆུ། ཁ་ཆུ། ཁ་ཆུ་རེད། ང་ལ་ཨ་ཊེག་སྐོར་བཏང་གི་འདུག་གི། ཨ་ཊེག་འདི་ལེན་ད། ཨ་ཊེག་གཞན་པ་དེ། ཁ་ཆུ་རེད། ཇོ་རིན་པོ་ཆེ་མདོག་ཞུས་ཤིག་ད་དུ་བན་གུ་དུང་ཚོགས་པ་བཟོས་ཤིག་ཟོར་གེ། ཁ་ཆུ། ང་གང་དུད་འགྲོ་ཡོད་རོ། ངས་དམ་ཆོས་དུད་འགྲོ་ཁྲིད་འགྲོ་དེ་གོ་རོ། དུད་འགྲོ། ཡང་མ་ཁྲིད་ཁྲིད་དེ་གོ་རོ། ད་དྲི་མ་དེ་ང་ལ་ཁ་ཡོད་དེ་རོ་ཁོ། ཁོ་ངའི་རྒྱབ་ལ་གཅིག་ལས་གཅིག་ལས་དེ་རོ། ད་དོན་དག་གར་བྱེད་ཇོ་རིན་པོ་ཡིན་མ་ཆེ་ཁྱེད་ཚ་ཞུ་བྱེད། བ་ད་བ་ཙ་ད་ལས་ཞུ་བ། བ་ཙ་ད་ལས་ད་མ་ལས། བ་ད་ཁོ་ར། ཁྱི་གཞན་པ་གི་སུབ་འགྲོ་ཞིག་ཡར་ཁྲིད་ལས་རོ། ང་སྦག་སྦག་བཏང་དུས་ཁོ་རྒྱབ་མཇུག་སླེབས་དེ་སོ། ང་སྨན་ཁང་འགྲོ་བྱུང་མི་དེ། ཧུ་ཡ། སྨན་ཁང་འགྲོ་སོང་། ད་ཁྱོད་ད་ད་ང་ད་ད་ནང་འགྲོ་ལ་གོས་ཐུང་གཙང་མ་སུན་ལེན་པ་གོས་ཐུང་ཕྱིས་པ། ད་ད་ད་ང་མར་འགྲོ་དུས་ཁོ་སླེབས་དེ་ཡང་། ད་མྱང་བཅུག་དེ་གི། ང་ཚོ་ནམ་རྒྱུན་ནང་ནས་ཨ་ཕྲུག་གི་ཁ་ལག་སྤྲད་བྱས་རེད། འོ་དེ་བཞིན་ངེད་ཀྱིས་ང་ཚོ་རྐུབ་ལ་གླེང་དགོས་བསམ་སི་ད། ཁ་ཚ་ཨ་ཕྲུག་གི་རྒྱབ་ལ་སྤོང་དགོས་ལས་སི་ལས་ས། ཡ་རང་ཅག་སྐྱེན་ཡིན་ལས་ས། ད་ད་ང་ཡི་བསམ་སོ་ཨ་ལས། ད་ད་རེ་བཞིན་སླེབས་སོང་སོ། དེ་མར་དོ་བས། ཁོ་ཅི་མག་སད་ཁ་བར་འདུག་གི། འགྲོ་ཤུ་འདུག་གི་རེད། ཕ་རྒྱུ་ལེན། Alright, ཚང་མ་ལོ། Welcome back. ད་ད་ཅི་ཁ་ལོར་དེ་རིང་ང་དམིགས་བསལ་ནས་བི་ཌི་ཡོ་དེ་འདྲ་བཟོས་ར་མ་བཟོས། སྨན་ཁང་འགྲོ་སོང་། སྨན་ཁང་དེ་འགྲོ་འགྲོ་མི་འདུག་ར། ཆུ་ཊི་འགྲོ་ཡིན་ས་རེད། ཆུ་ཊི་འགྲོ་གི་རེད་ལས། ཨ་ནི་སྒང་ལ་ང་ཚོ་བིར་ཐོག་ཁ་ལ་འགྲོ་འགྲོ་བྱས་རེད། འོ་དེ་རྩ་ལ་འགྲོ་ཕྱིན་ར། ཨ་ནི་འོ་དེ་ཁོ་ཚོ་དེ་རིང་ཡོད་མ་ཟེར། ཆུ་ཊི་རེད་ཟེར། ཨ་ནི་བྱས་མི་འདུག་ཨ་ནི་དེ་རིང་བསྡད་ཤག་ཡིན་ར། ཨ་ནི་ད་དེ་རིང་ཁྱོད་རང་ཚོ་མཐོང་སོང་། ཁྱི་དེ་ང་ཚོ་དེ་ཁྱི་བྱས་བ། འོ་དེ་ད་ང་ཚོ་ནམ་རྒྱུན་དུད་འགྲོ་ཡ་མ་ཁྲིད་དེ་གོ་ར། ཨ་ནི་ཁོ་ཧ་གོ་ཡ་ད་དུད་འགྲོ་བུ་མོ་ར། ཨ་ནི་འོ་དེ་བྱས་ནས་ཡོད། ཁོང་ཚོ་ང་ཚོ་ལ་ཀྲེག་བྱས་བྱོས་ཡ། ཨ་ནི་ཁྱོད་རང་ཚོ་དེ་ཡང་ངའི་བི་ཌི་ཡོ་དེ་ངེད་ཀྱི་བླུགས་ཡོད་རེད་ཡ། ཀུ་ཤི་ད། ཨུལ་ཊ་ལ་མ་བསམ་བློ་མ་བཏང་རོགས་བྱེད་རོགས། ཁ་འགྲོ་ཡ། ད་དེ་ངའི་ཁ་ལ་ན་ང་ལ། དེ་ཌེ་ལི་བི་ལོག་རོགས། ཨ་ནི་ག་རེ་ཆགས་སོང་ན་ངེད་ཀྱི་བླུགས་ཁྱོར་བླུགས་འོ་ར། ཅོག་ཙོག་དོ་ཡ། འོ་དེ་ངེད་ཀྱི་ད་བླུགས་བྱས་ད། ཀུ་ཤི་ད་བསམ་བློ་འདྲ་མི་འདྲ་མ་བཏང་རོགས་བྱེད་ཡ། ཨོ་ད་ཡང་འདི་བླུགས་ཤག་འདི་གཅིག་བྱས་ཤག་འདི་ག་འདྲ་རེད། འདི་ག་འདྲ་བླུགས། Please don't, okay, please don't. ཨོ་ལེ་དེ་ནས་ཏེས་ཅིག་ཁ་ལོ་རེད། དེ་རིང་ཕྱི་དྲ་not active, you know. དེ་རིང་ཏེས་not energy, energy ཞེ་དྲག་མི་འདུག you know, ཏེས་down་རེད་ཤག་གཟུགས་པོ་ལས་ད་down་རེད་ཤག་ཡིན་ནའི་ད་ཅི་ཇིམ་ལ་འགྲོ་འགྲོ་ར་ནི་ཇིམ་དཔེ་light་ཟིན་ཡོད། དཔེ་light་ལྷོད་ལྷོད་བྱས་ནས་ཀི་ལོ་ཆུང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 ་ཅན་ཟིན། ཨ་ནི་ད་ལྟ་ཡར་སླེབས། ཨ་ནི་ཁྱོད་ཚོར་དེ་རིང་གི་བི་ཌིའོ་ཅིག་share་བྱེད་དགོས་བསམ་སོང་། ད་ཕྱུ་པ་དང་འབྲེལ་བ་ཡོད་རྒྱུ། ག་རང་ད་ནང་7་days་ཕྱུ་པ་challenge་འགྲོ་འགྲོ་བསྡད་ཡོད་ར། ཕྱུ་པ་གྱོན་ཡ་དེ་ག་ཅིག་འོ་ཅིག་ཁྱོད་ཚོར་ཅིག་share་འགྲོ་བྱེད་དགོས་བསམ་སོང་། ཁ་སང་ང་ཚོ་ནོར་དབང་ག་ཅིག་photoshoot་བྱས་ཡོད་ར། ད་ཁྱོད་ཚོ་finishing་དེ་མཐོང་ཡོད་མ་ར། ཁ་སང་ངས་ཁྱོད་ཚོ་ལྟ་མཁན་ད་ལྟ་མཁན་དེ་ཚོ་གི་shoot་བྱེད་རྒྱུ་གཅིག་པུ་མཐོང་ཡོད་ར། Final result་ཅིག་ཡོད་ར། shoot་བྱས་ནས་ག་འདྲས་ར་ཆགས་འདུག་ལ་འདི་ཁྱོད་རང་ཚོ་མཐོང་ཡོད་མ་ར། ད་ཉག་ཅིག་Instagram་ལྟ་མཁན་ཡིན་ན་ཧ་གོ་ར། ཉག་ཅིག་Instagram་ལྟ་མེད་པ་ཡིན་ན་ཨ་ནི་ཁྱོད་རང་ཚོ་དེ་རིང་ངེད་ཀྱི་YouTube་འདི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་བི་ཌིའོ་རྐང་གསུམ་བཞི་ཅིག་ཡོད། འོ་དེ་ངེད་ཀྱིས་ཁྱོད་རང་ཚོ་share་བྱེད་ར། Alright, དེ་རིང་ཁྱོད་རང་ཚོ་འདི་ལྟད་མོ་ཆེན་པོ་བྱེད་རེ་བ་ཡོད། ཨ་ནི་དེ་རིང་དེ་ཞེས་ཐོ་ར་daily vlog་འགྲོ་སྡོད་དགོས་ར། ས་ཉི་མ་14་15་འགྲོ་ཅི་རོ། ད་འོ་དེ་དེ་རིང་དེ་ཞིག་down་ཆགས་དེ་སུ་བ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་I don't know this, ཀི་ལོ་དེ་ཆགས་ཡོད་ས་རེད་ཡ། ཀི་ལོ་དེ་ཆགས་ཤག་འོ་ག་ཡིན་ཧ་གོ་མ་སོང་། Okay. ཨ་ནི་འགྲོ་གི་འགྲོ་གི་ཆུ་བོ། དང་པོ་འོ་དེ་བི་ཌིའོ་ལྟ་རོགས་བྱེད། ཁྱོད་རང་ཚོ་བི་ཌིའོ་དེ་ལྟ་ར་ནི་ངེད་ཀྱི་ད་ར་བི་ཌིའོ་དེ་རིང་དེ་བི་ཌིའོ་དེ་ད་ར་ཙམ་བཤད་ཡིན་ར་ཚང་མ་ལ། ཨ་ནི་ད་ཅི་incident་འཇོག་སོང་ཞིག་ད་འོ་དེ་འཇོག་རང་བརྩི་རོགས་བྱེད་ལོ། འཇོག་ར་ད་དེ་འཇོག་ཆགས་ཡོད་འགྲོ་རེད་ད། You know. འདི་ཆགས་ལ་ཡང་ད་ང་ཡང་ང་ལ་བརྩེ་བ་ཡོད་ནི་ལས་སྐྱོར་རེད་བསམ་སོང་། ད་མར་དུ་ཡས་ཆོག་ག་ག་ཡིན་དགོས་ཞུ་བ་ཡ། ལགས་སོ་བསམ་བློ་འོ་བཏང་ར་ཡ། ཨ་ནི་དོན་གྲུབ་ང་ཚོ་ཡར་མར་ཁྲིད་འདུག་ག་ར། ནང་བསྡད་གོ་ར་དྲི་མ་ཁ་བོ་ར་འོ་དེ་བྱས་ནས་ཡོད་ཆོག་ཡ་ཡང་ཚང་མ་ལ་ཚེ་རིང་སང་ཉིན་see you tomorrow, guys. ཨ་ནི་བི་ཌིའོ་དེ་like share་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར་ཚང་མ་ལ། Bye bye. ལྷ་ས་བསམ་ནི་མ་ཡོང་། ཕོ་བྲང་བསམ་ནི་ཡོང་ཡོད། ཕོ་བྲང་པོ་ཏཱ་ལ་ཡི་ནི་འཇའ་བསམ་ནི་ཡོང་ཡོད། ཉི་མ་ཤར་བའི་དང་པོ་ཕོ་བྲང་རྩེ་ལ་ཤར་སོང་། ཉི་མའི་འོད་ཟེར་འཕྲོ་དུས་འཛམ་གླིང་འོད་ཀྱིས་ཁེངས་སོང་། ཉི་མའི་འོད་ཟེར་འཕྲོ་དུས་འཛམ་གླིང་འོད་ཀྱིས་ཁེངས་སོང་། ཚེ་འདི་ལ་མི་ཤེས་པའི་ས་ཆ་དང་མི་ཤེས་པའི་མི་ཚོགས་མང་པོ་དང་གཅིག་དགོས། ལམ་འདི་ལ་མི་ཤེས་པའི་ཡུལ་ལྗོངས་དང་མི་ཤེས་པའི་དོན་དག་གང་ཞིག་འཕྲད་དགོས། ཨ་མྱེས་སེང་ཁ་ལ་འཕྲོད། ལོ་ཟླ་དགུང་ལ་བུད་སོང་། ཁྱོད་ཀྱི་དྲི་ཞིམ་ཡིད་ལ་ཁྱབ་དུས་ང་རང་ལམ་ལ་ཆས་འགྲོ། ངའི་ཕ་མ་སྤུན་གྲོགས་ཀྱི་རྨོངས་དད་དང་འགྲོགས་ནས། ངའི་མཐོ་ས་འཕུར་བའི་བྱ་རྒོད་དང་འགྲོགས་ནས། ངའི་གཞུང་དཔུང་སྟེང་གི་ནག་ཚོགས་དང་འགྲོགས་ནས་ལམ་ལ་ཆས་འགྲོ། ནག་པོ་ས་ཡི་པ་ནས་གྲོང་ལྷ་ཀྱི་སྣོད་ང་རུས་སུ་སོགས་ཀྱང་བྱེ་ཐང་གི་ལོང་བའི་སྨོན་ལམ་འགྲུབ་ཀྱང་། འགྲོ་ཆེ་རེ་རེ་བཞིན་སྨོན་ལམ་རེ་རེ་བཞིན་ལམ་ལ་ཆས་འགྲོ། ད་ནང་དང་དེ་སེམས་ཀྱི་ཀུན་ལྡན་འོག་ནས་ཐོག་མའི་དམིགས་ཡུལ་དང་མཐའ་མའི་བདེན་དོན་གྱི་ཆེད་དུ་ལམ་ལ་ཆས་འགྲོ། ལམ་ལ་ཆས་འགྲོ། ཕོ་བྲང་སྟེང་གི་གདན་ཚོགས་ཕ་ཆུང་ཐུགས་རྗེ་ཆེན་པོས། འཁོར་བའི་གནས་ལས་སྒྲོལ་བའི་འཕྲིན་ལས་གནང་གནང་ཤོག་འཛམ་གླིང་ཡིད་ཤ་ཡོད་ཤ་གསེར་དང་འཛམ་གླིང་གི་གསེར་དང་བྱ་བ་ཙམ་གྱིས་སེམས་བདེ་ལ་འཁོད་སོང་། གསེར་དང་བྱ་བ་ཙམ་གྱིས་སེམས་བདེ་ལ་འཁོད་སོང་། མི་ཚེ་དང་མྱོང་ཅན་སུ་ཞིག་འདམ་ལ་འཇོན་ཚང་གང་ཡིན་སུ་ཞིག་དེ་ཚོ་ཚང་མ་མ་ལ་འདང་ཆེ་མེད། ཁྲ་ཁྲ་ཡོད་རྒྱུ་ང་ཡིན་འཕྲོ་མེད། ངའི་རེ་བ་ནི་བདེན་དོན་དུ་རྙེད་ན་བསམ་བྱུང་། ངའི་རེ་བ་ནི་ཚེ་རྗེས་མ་ད་དུང་ཡིད་ལ་འཛིན་ཐུབ་པའི་རི་མོ་དེ་མཐོང་ན་བསམ་བྱུང་། ངའི་འཚོ་བ་ཡོད་ཚད་གྲོང་ཁ་ལ་སྤོ་ཡོད་པའི་ཅི་འདྲ་ཞིག་སོང་དགོས་པ་ཤེས་མ་སོང་། ཡིན་ན་ཡང་ངས་ད་དུང་འཚོ་གི་ཤུགས་ཤུགས་ཀྱི་མི་ཚང་དྲུག་ནས་སོང་སོང་གི་འཇིག་རྟེན་སྟེང་ནས་རང་ཉིད་འཚོ་བཞིན་ཡོད། ལུས་འདི་ཆེ་ངག་འདི་ཆེ་ངའི་ཡིད་འདོན་ཆེ་ནས་ནི་འདི་ལ་སླེབས། ལུས་འདི་བདེ་ངག་འདི་བདེ་ངའི་ཡིད་འདོན་བདེ་ནས་ནི་འདི་ལ་སླེབས། ལུས་འདི་ཆེ་ངག་འདི་ཆེ་ངའི་ཡིད་འདོན་ཆེ་ནས་ནི་འདི་ལ་སླེབས། ལུས་ངག་ཡིད་གསུམ་ཆེ་ནས་ནི་འདི་ལ་སླེབས། ལྷ་ས་བསམ་ནི་མ་ཡོང་། ཕོ་བྲང་བསམ་ནི་ཡོང་ཡོད། ཕོ་བྲང་པོ་ཏཱ་ལ་ཡི་ནི་འཇའ་བསམ་ནི་ཡོང་ཡོད། ཉི་མ་ཤར་བའི་དང་པོ། ཕྱོགས་དུས་མཚམས་ནས་དབུགས་ཀྱིས་ཁེངས་སོང་། ཉི་མའི་འོད་ཟེར་ཕྱོགས་དུས་མཚམས་ནས་དབུགས་ཀྱིས་ཁེངས་སོང་།